ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ད་མེས་པོ་རྣམ་པའི་གི་སྐབས་སུ་སློབ་དཔོན་ཆེན་པོ་ཐོན་མི་བཀའ་དྲིན་ཆེ་ཐོན་མི་སམ་བྷོ་ཊ་ཁོང་བྱོན་པ་རེད། ཁོང་ཉི་མ་ནང་བཞིན་རེད། ཟླ་བ་ནང་བཞིན་རེད། མི་དེ་འདྲས་གཅིག་བྱོན་པའི་གི་ང་རང་ཚོ་ལ་བྱས་རྗེས་ག་ཚོད་བཞག་འདུག་ལབ་ན། བོད་ཡིག་གསར་གཏོད་གནང་འདུག་བ། བོད་ཡིག་ལ་བརྟེན་ནས་ང་ཚོས་འཚོ་བ་ག་ཚོད་སྐྱེལ་འདུག་བོད་ཡིག་ལ་བརྟེན་ནས་ང་ཚོས་རིག་གཞུང་ག་ཚོད་བསྡུ་ལེན་བྱེད་ཐུབ་འདུག་བོད་ཡིག་ལ་བརྟེན་ནས་དཔེར་ན་ཆ་བཞག་ན་ང་རང་ཚོ་མདོ་དབུས་ཁམས་གསུམ་སྐད་གཅིག་པ་མ་རེད། ལྷ་སའི་སྐད་འདི་ནས་མར་བཤད་པ་ཡིན་ན་ད་མདོ་སྟོད་སྨད་ཀྱི་གོ་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་སློབ་དཔོན་བཀའ་དྲིན་ཅན་གྱིས་བརྩམས་བཞག་པའི་ཡི་གེ་དེའི་ལམ་ནས་ཚང་མ་གསལ་ཐུབ་ཀྱི་ཡོད་རེད། ས་སྐྱ་ལེགས་བཤད་ཡི་གེ་དེ་བརྩམས་ཙང་མདོ་དབུས་ཁམས་གསུམ་ག་པར་མཁས་པ་ཡིན་ནའི་ལུང་པ་དེའི་མིང་བརྩམས་མ་འགྲོ་བསམ་བསམ་གྱི་གོ་ཐོབ་རྙེད་ཀྱི་རེད། རྒྱུ་མཚན་ག་རེ་ཡིན་ན། རྩོམ་པ་པོ་སློབ་དཔོན་ཆེན་པོ་ཐོན་མི་སམ་བྷོ་ཊ་ཟེར་དེ་ཡོན་ཏན་གྱི་གོང་བུ། ཉི་མ་ནང་བཞིན་ཟླ་བ་ནང་བཞིན་དེ་འདྲས་ཅིག་རེད། བྱས་ཙང་དེ་འདྲས་ཅིག་གི་བཀའ་དྲིན་ལ་བརྟེན་ནས་ང་ཚོའི་བོད་ཁམས་ཡོངས་ཁ་ལོ་བསྒྱུར་འདུག་བ་ལ། བྱས་ཙང་གཅིག་མ་གཏོགས་ཡོད་མ་རེད་ཡ་ཡེ། བྱས་ཙང་ང་རང་ཚོ་ག་རེ་བྱེད་དགོས་རེད་ལབ་ན། མ་འོངས་པ་ན་ང་ཚོའི་ཁ་དེ། ཁ་ཕྱོགས་དེ་ག་པར་འགྲོ་དགོས་རེད། རིགས་གཅིག་རྐང་འཛིན་དང་ཆེད་ལས་ཀྱི་ནུས་པ་ལྡན་པ་ཟེར་དེ་ལ། དཔེར་ན་ཆ་བཞག་རེད་བ། ཁྱེད་རང་སུམ་ཅུ་པ་དང་རྟགས་འཇུག་པ་ལ་དགའ་པོ་ཡོད་རེད། ད་ཁྱེད་རང་གིས་སྦྱངས་པ་རེད། འདི་ནས་མར་སུམ་རྟགས་ལོ་10་20་སྦྱངས་པ་རེད། ད་འོ་ན་ཁྲིད་དང་ལབ་དུས་ཙམ་པ་ཁྱེད་རང་དམིགས་བསལ་གྱི་ཐབས་རྩལ་རྐང་གཅིག་ཡོད་མ་རེད། ད་དེ་ག་རེ་རེད། ཆེད་ལས་ཀྱི་ནུས་པ་ཐོན་ཡོད་མ་རེད། རིགས་གཅིག་རྐང་འཛིན་གྱི་ནུས་པ་ཐོན་ཡོད་མ་རེད། ད་ཁྱེད་རང་ག་རེ་བྱེད་དགོས་རེད། དེ་ནས་བཟུང་བྱས། སུམ་ཅུ་པ་དང་རྟགས་འཇུག་པ་ཟེར་དེ་ཁྲིད་དགོས་འདུག་ན་ངའི་སྒང་ལ་ཤོག་སུམ་ཅུ་པ་དང་རྟགས་འཇུག་པའི་སྒང་ནས་དཀའ་གནད་ག་འདྲ་ཞིག་ཐོན་སོང་ན་ངས་དེ་མ་ཉིད་དུ་ངས་དཀའ་གནད་དེ་སེལ་ཆོག་དེའི་ཐད་ཀྱི་མི་སྣ་ཡིན་ནའི་རེད། དེའི་ཐད་ཀྱི་དུས་ཚིགས་ཡིན་ནའི་རེད། དེའི་ཐད་ཀྱི་ལོ་རྒྱུས་ཡིན་པ་ཡིན་ནའི་ཚང་མ་ལོ་གསལ་གསལ་ཐིང་ཐིང་ཅིག་བཤད་ཐུབ་སོང་ན་ད་གཟོད་ཁྱེད་རང་ག་རེ། སུམ་རྟགས་ཀྱི་ཆེད་ལས་མཁས་པ། སུམ་རྟགས་ཀྱི་རིགས་གཅིག་རྐང་འཛིན་ཟེར་དེ་རེད། ད་ཁྱེད་རང་ག་རེ་རེད། སུམ་རྟགས་ཀྱི་སྐོར་ག་པར་འདུག་ནས་ཁྱེད་རང་གདན་འདྲེན་ཞུ་གི་རེད། སུམ་རྟགས་སློབ་ཁྲིད་ཀྱི་སློབ་ཁྲིད་ས་ག་པར་འདུག་ནས་ཁྱེད་རང་གདན་འདྲེན་ཞུ་གི་རེད། ད་ཁྱེད་རང་ལ་ལམ་ཁ་གཉིས་སོང་གཉིས་མ་སོང་རེད་པ། བྱས་ཙང་དེ་ཡིན་བསྡད་དུས། མཁས་པ་ཡོན་ཏན་ཀུན་བསླབས་པས། མཐར་ཕྱིན་གཅིག་གིས་འཇིག་རྟེན་གསལ་ཟེར་ཏེ། མཁས་པ་ཟེར་ཏེ་ཡོན་ཏན་གཅིག་སྦྱངས་སོང་ན་ཕུ་ཐག་འཁྱོངས་པ་ཅིག་སྦྱང་གི་རེད། བློ་ངན་ཤེས་པ་མང་ན་ཡང་། ད་བློ་ངན་ཟེར་ན་བླུན་པོ་དེ་ཚོ་ལ་ཟེར་གྱི་ཡོད་རེད་པ། ད་ཤེས་ཟེར་ཡང་མང་པོ་ཡོད་རེད། ཟེར་ནས་ཁུངས་བསྒྱུར་བ་ད་སྣེ་གཅིག་མེད་དུས་ཙམ་པ་རྒྱུ་སྐར་ནང་བཞིན་བྱས། སྐར་མ་ནང་བཞིན་བྱས་བྱས་འཇིག་རྟེན་ཁམས་ལ་ལེགས་སྐྱེས་ཀྱིས་ཕུལ་ཐུབ་ཀྱི་མ་རེད། འཇིག་རྟེན་ཁམས་ལ་བྱས་རྗེས་ཀྱིས་བཞག་ཐུབ་ཀྱི་མ་རེད། བྱས་ཙང་ང་རང་ཚོའི་འཚོ་བའི་ནང་ལ་ད་ག་རེད་པ། སྦྱངས་པ་ཡིན། ཨིན་ཇི་སྦྱངས། རྒྱ་ཡིག་སྦྱངས། བོད་ཡིག་སྦྱངས། ཧྥ་རན་སི་སྐད་སྦྱངས། འཇར་པན་སྐད་སྦྱངས་པ་ཡིན། ད་འོ་ན་ད་རེས་ཁྱེད་རང་འཇར་པན་གྱི་སྐུ་མགྲོན་མང་པོ་བྱུང་། ཁྱེད་རང་ཅིག་ཕེབས་ཨ་ལབ་ན། ད་ངས་ཟ་སྐད་བཏུང་སྐད་སྐད་ཆ་ཙམ་མ་གཏོགས་ཤེས་ཀྱི་མེད་ཟེར། འོ་དེ་ནས་མཇུག་རྫོགས་དགོས་ལ། དེ་གནད་དོན་ག་པར་ཐུག་འདུག་ལབ་ན། ཡང་རིགས་གཅིག་རྐང་འཛིན་དང་ཆེད་ལས་ཀྱི་ནུས་པ་ཐོན་ཐུབ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་མ་འོངས་པ་ན་ལས་ཀ་ག་རེ་བྱས་པ་ཡིན་ནའི་ལས། དངོས་གནས་དྲང་པོ་ཞུས་ན། ཁྱེད་རང་སྐྲ་གཅིག་འོག་ལ་བཞག་པ་ཡིན་ན་འགྲིག་གི་རེད། སྐྲའི་རིགས་གཅིག་རྐང་འཛིན། སྐྲའི་ཆེད་ལས་པ་བྱེད་ད། སྐྲ་སུ་ལུ་དགོས་ཟེར་ན་སུ་ལུ་བཟོས་རེད་བ། གཡས་སེར་པོ་གཡོན་དཀར་པོ་དགོས་ལབ་ན་ད་ག་རང་བཟོ་ཐུབ་མཁན་ཟེར་བ། མདོར་བསྡུས་ན། འཛད་སྤྱོད་པ་ཁོ་རང་གི་སེམས་ལ་བསམ་པ་ད་ག་ནང་བཞིན་ཁྱེད་རང་གིས་མངོན་སུམ་དུ་སྟོན་ཐུབ་མཁན་གྱི་སྐྲ་ཡི་ཆེད་ལས་པ་བྱེད་ད། ད་ཡང་ཁྱེད་རང་དེ་ནས་བཟུང་བྱས་ད་འབར་ཚར་བ་དངོས་གནས་དྲང་པོ་ཡིན། མཚན་སྙན་ཕྱོགས་བཞི་ལ་ཁྱབ་ཚར་བ་རེད། ཡ་ཡ་ཡོང་མ་རེད། བྱས་ནི་བྱས་པ་ཡིན། གཅིག་ཤེས་ཀྱི་ཡོད་པ་ལ་དེའི་ཤེས་ཀྱི་མེད། ཕའི་འཇོན་གྱི་མེད། དེའི་ཅི་ཅི་ཅི་བྱས་རྐྱང་རྐྱང་ཡིན་པ་ཡིན་ཙང་དེ་འདྲའི་ཐོག་ནས་ང་ཚོ་ལ་ལམ་ཁ་རེ་དགོས་པ་མ་རེད། བྱས་ཙང་ངས་ད་ལྟ་གཉིས་པ་འདིའི་ནང་ལ་ཆེད་ལས་དང་རིགས་གཅིག་རྐང་འཛིན་བཞག་པའི་རྒྱུ་མཚན་དེ་འདྲ་ཅིག་ཡིན། བྱས་ཙང་ངས་ཁ་སང་ལ་དཔེ་ཞུས་པ་ཡིན། ཁ་པར་གྱི་རིགས་གཅིག་རྐང་འཛིན་ཅིག་ལ་ཆ་བཞག་པ་ཡིན་ན། སྤྱིར་བཏང་ང་རང་ཚོ་བོད་ལ་མཚོན་པ་ཡིན་ན་ད་དེ་འདྲ་ཡོད་རེད་པ། ཐམས་ཅད་མཁྱེན་པ་ཟེར་བྱས་གསུང་གི་རེད། ད་ག་ནང་བཞིན་རིག་པའི་གནས་ལྔ་ལ་མཁས་པ་ཟེར་དེ་འདྲས་ཀྱི་ད། མཁས་པ་ངོ་མ་གིས་གནང་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་རང་ཚོ་ལ་དཀའ་སྤྱད་འབད་བརྩོན་བྱེད་ཡག་གི་སྙིང་རུས་ཡོད་རེད། ཐབས་ཤེས་འཚལ་ཐུབ་ཀྱི་རེད། རྣམ་དཔྱོད་དེ་ཡང་ཡོད་རེད། ཡིན་ནའི་ང་རང་ཚོ་ལ་དེ་ལྟ་བུའི་སྡུག་རུས་མེད་པ་ཡིན་ཙང་ད་རིག་པའི་གནས་ལྔ་ལ་མཁས་པ་ཟེར་ཡག་འདྲས་ད་སྤྱིར་བཏང་ང་རང་ཚོ་ལ་ཚ་པོ་ཟེར་ཨ་ཡོད་བསམ་གི། བྱས་ཙང་དེ་ལས་རིག་པའི་གནས་གཅིག་ཕུ་འཁྱོངས་པ་ཅིག་སྦྱངས་པ་ཡིན་ན་100%ཁྱེད་རང་ནུས་པ་ཐོན་གྱི་ཡོད་པ་གཏན་འཁེལ་རེད་ཤག་བྱས་ཙང་དེ་ཡིན་བསྡད་དུས་ང་རང་ཚོས་ནུབ་ཕྱོགས་པའི་གི་ཤེས་ཡོན་སྦྱང་སྟངས་ནང་བཞིན་བྱས་བྱས། དཔེར་ན་ཆ་བཞག་ན་ཁོ་ཚོའི་ནང་གི་སོའི་ཆེད་ལས་པ་ཞིག་ཡིན་པ་ཡིན་ན་ད་སོ་ནས་ཡར་བརྒལ་དང་མིག་ལ་སླེབས་ན་ཁོ་རང་ནག་རྐྱང་རེད། ཡིན་པ་ཡིན་ན་སོའི་སྒང་དེ་བཞག་སོང་ན་ད་སོ་བཀོག་དགོས་ཡོད་ན། བསྒར་དགོས་ཡོད་ན། བསྒྱུར་དགོས་ཡོད་ན། ད་ག་རེ་བྱེད་དགོས་ཡོད་ནའི་ཚང་མ་ཁོ་རང་གིས་མཐའ་འཁྱོངས་བྱེད་ཐུབ་ཀྱི་རེད། ད་མདོར་ན་མི་ཟེར་དེ་སོ་དང་ཁ་བྲལ་ཐབས་ཡོད་མ་རེད། སོ་ཡོད་པའི་མི་ཅིག་ཡིན་པའི་གཞུག་གུ་ཁོ་རང་དགོས་མཁོ་ཡོད་པ་ཆགས་ཚར་བ་རེད་བ་ལ། ཡང་ཁོ་རང་མིག་གི་ཆེད་ལས་མཁས་པ་རེད། མིག་རིལ་སྐོར་ར་རྒྱག་དགོས་ན་རྒྱག་གི་རེད། གཡས་གཡོན་གྱི་བརྗེ་པོ་རྒྱག་དགོས་ན་རྒྱག་གི་རེད། ག་རེ་ད་མདོར་ན་མིག་གི་རྩ་ཕྲན་ཞིག་ཡིན་པ་ཡིན་ན་ཁོ་རང་གིས་ཐག་པ་བཏང་གི་མ་རེད། མི་ཚེ་ཁོ་རང་དེའི་དོན་དག་ལ་དཔེ་ཀློག་བྱས། དེའི་དོན་དག་ལ་ཚོད་ལྟ་བྱས། དེའི་དོན་དག་ལ་བསམ་གཞིག་བྱས་བྱས་100%ཁོས་ནུས་རྩལ་དེ་འདྲས་འཇོག་གི་རེད། འོ་ན་མིག་མེད་མཁན་གྱི་མི་ཡིན་ན་ད་ཁོ་རང་དགོས་མཁོ་ཡོད་ཀྱི་མ་རེད། ཡིན་པ་ཡིན་ན་མིག་ཡོད་པའི་མི་ཞིག་ཡིན་ཕྱིན་ཁོ་རང་འཚོ་བ་དེ་བརླག་གི་མ་རེད། བྱས་ཙང་ང་རང་ཚོ་ལ་མ་འོངས་པ་ན་ག་རེ་དགོས་ཀྱི་འདུག་ན་དེ་རིང་ནས་འགོ་བརྩམས་བྱས་སྣ་ཁ་གཅིག་སྤུས་དག་པོ་ཅིག་དགོས་ཡ་གལ་ཆེན་པོ་ཞིག་རེད། ཡང་ཁྱེད་རང་ཡིག་གཟུགས་སྦྱངས་རེད་བ། ཡིག་གཟུགས་གང་ག་མ་ཤེས་ན་འགྲིག་གི། འབྲུག་རྩ་སྤུས་དག་པོ་བྱས། འབྲུག་རྩའི་ལོ་རྒྱུས་བཤད་ཤོག་ལབ་ན། འོ་མཁས་པ་གཅིག་གཅིག་གཅིག་ནས་མར་བརྒྱུད་བྱས་འབྲུག་རྩ་ཟེར་འདུག་འདུག་ཟེར་འགྱུར་ལྡོག་ཕྱིན་ཤག་ད་ལྟའི་གནས་སྐབས་སུ་འབྲུག་རྩ་ལ་བྲིས་སྟངས་བྱས་ན། སྙེ་མོ་སྙེ་མོའི་གི་བྲིས་སྟངས་དེ་འདྲ་ཞིག་འདུག་དབུས་ཀྱི་བྲིས་སྟངས་ད་ལྷ་ས་དངུལ་ཆུ་བ་བྲིས་སྟངས་དེ་འདྲ་གཞུང་ཡིག་ཟེར་ན་དེ་འདྲ་ཞིག་འདུག་བྱས་ཙང་ད་དེ་ག་འགྲེལ་བཤད་ག་རེ་རྒྱབ་དགོས་བྱུང་ནའི་ལས་རྒྱབ་ཐུབ་མཁན་ཆགས། ག་རེ་བྲིས་ལབ་ནའི་བྲིས་ཐུབ་མཁན་འབྲུག་རྩེའི་ཆེད་ལས་མཁས་པ་ཆགས་སོང་ན། ད་ཡིག་གཟུགས་ཀྱི་འགྲན་ཚོགས་ག་འདྲ་ཞིག་ཡིན་ན་ཡང་ཁྱེད་རང་སྡིངས་ཆ་ཡོད་པ་རེད། འབྲུག་རྩེ་ལ་དཀའ་ངལ་འཕྲད་མཁན་སློབ་མ་ག་འདྲ་ཞིག་ཡིན་ན་ཁྱེད་རང་དགེ་རྒན་རེད། ད་ཁྱེད་རང་ནུས་པ་ཐོན་སོང་ཐོན་མ་སོང་རེད་བ། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ཆེད་ལས་ཅན་དང་རིགས་གཅིག་རྐང་འཛིན་ཟེར་ཏེ་ང་རང་ཚོ་ལ་ཉུང་དྲགས་ཡོད་རེད། སྤྱིའི་ཆ་ནས་བཤད་ན་མེད་ཟེར་ལབ་བཞག་ན་འགྲིག་གི་རེད། འོ་ན་ང་རང་ཚོས་དེའི་ནང་ཕེབས་པ་རྣམ་པས་དབུ་ཁྲིད་བྱས་སྣེ་ཁྲིད་བྱས་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན། མ་འོངས་པ་ན་འཚར་ལོངས་ཡོང་བཞིན་པའི་གི་ན་གཞོན་བྱིས་པ་དེ་དག་ན་ཆུང་བྱིས་པ་དེ་དག་དང་ན་གཞོན་དེ་དག་ཚང་མ་ལོ་ག་རེ་རེད། དཀའ་ལས་ཡོད་མ་རེད་འཚོ་བ་ལ། ག་ནས་ཡིན་ནའི་གཉིས་ཀ་རེད་པ། ཡང་ཁྱེད་རང་གཞས་ཀྱི་ཆེད་ལས་མཁས་པ་ཆ་བཞག་ན། དུས་རབས་ད་མདོར་ན་50་59་ཡན་གྱི་གཞས་རྙིང་པ་རྐྱང་རྐྱང་སྦྱང་མཁན་གྱི་མི་ཞིག་བྱས་པ་ཡིན་ན། ད་གླུ་གར་ག་པར་འགྲོ་དགོས་ན་ཡང་ཁྱེད་རང་དགོས་མཁོ་ཡོད་རེད། བྱས་ཙང་ང་རང་ཚོ་རིགས་གཅིག་རྐང་འཛིན་དང་ཆེད་ལས་ཀྱི་ད་ཁྱད་ཆོས་ལྡན་པ་ཟེར་ཐོན་དགོས་ཡ་དེ་འགན་འཁྲི་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ང་རང་ཚོས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་འདི་འདྲ་ཞིག་གསུངས་ཤག་ག་རེ་གསུངས་པ་ལས། ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་དུ་བླང་བར་རིགས། འོ་འདི་འདྲ་གསུངས་ཤག་ཤེས་བྱ་ཟེར་དེ་ཚད་མེད་རེད། མིའི་མི་ཚེ་ལ་ཚད་ཡོད་རེད། ངང་པས་ཆུ་དང་འོ་མ་དབྱེ་འབྱེད་བཏང་བྱས་འོ་མ་བཏུང་ཤེས་དགོས་པ་རེད། འདི་ནང་བཞིན་བྱས་སོ་སོ་དགའ་ཞེན་ག་པར་ཡོད་ནའི་ལས་སོ་སོའི་འདོད་པ་ག་རེ་ཡོད་པའི་ཡོན་ཏན་འདི་ཕུ་ཐག་ཁྱོང་བ་སྦྱངས་བྱས་དེའི་སྒང་ནས་བདེ་སྐྱིད་འཚོལ། འོ་དེ་འདྲས་གསུང་གི་ཡོད་རེད་བ། བྱས་ཙང་འདི་ནང་བཞིན་ང་རང་ཚོས་ཀྱང་མ་འོངས་པའི་ཁ་ཕྱོགས་འདི་རིགས་གཅིག་རྐང་འཛིན་དང་ཆེད་ལས་ཀྱི་ནུས་པ་ཐོན་པའི་སྒང་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ང་རང་འདི་ངས་དེ་འདྲས་བསམ་གྱི་ཡོད། ངས་དེབ་ད་དེབ་ཐོག་ལ་ངས་བསམ་བློ་ཞིབ་པོ་བཏང་དགོས་ཀྱི་རེད་བ། ད་ངའི་གི་དུ་བ་ཅིག་ལ་ཉེ་འཁོར་ནས་ད་མདོ་དབུས་ཁམས་གསུམ་གྱི་ཆོས་རྐྱང་རྐྱང་བསྡུ་རུབ་བྱེད་མཁན་མི་ཅིག་རག་ན་བསམ་ཨ་འདྲས་ཀྱི་བསམ་བློ་འཁོར་གྱི་ཡོད། ཡང་སྤུ་གུའི་གི་སྒྲུང་རྐྱང་རྐྱང་བསྡུ་རུབ་བྱེད་མཁན་མི་ཅིག་རག་ན་བསམ་དེ་འདྲས་རག་སོང་ན་ད་བྱིས་པ་འདི་གས་ལ་བྱིས་སྒྲུང་དེ་འདྲས་བསྟན་སོང་ན་ཁྱེད་རང་གི་འཚོ་བ་འཁྱོལ་འཁྱོལ་བྱས། གླ་ཁྲི་དགོས་ན་ཁྲི་རེ་རེ་དངོས་གནས་འབུམ་དགོས་ན་འབུམ་རེ་རེ་དེ་འདྲས་བསྟན་ནས་ཁྱེད་རང་གི་ལས་ཀ་ཞིག་བརྩམས་སོང་ན་ཡག་པོ་ག་ཚད་དཀའ་ངལ་འཕྲད་རེད། ལོ་གསུམ་བཞི་དཀའ་ངལ་མྱངས་དགོས་ཀྱི་རེད། ཡིན་པ་ནས་དེའི་གཞུག་གུ་དེ། ད་ཆོས་ཀྱི་སྐོར་ཡིན་ན་མི་དེས་བྲིས་ད་བ་ད་གང་ག་བཤད་ཡག་རེད་ཟེར་ཆགས་སོང་ན་ད་ཁྱེད་རང་ག་རེ་ཆགས་སོང་རེད་བ། ཆེད་ལས་མི་སྣ་ཆགས་པ་རེད། རིགས་གཅིག་རྐང་འཛིན་ཟེར་ཆགས་པ་རེད། རིགས་གཅིག་གི་རྐང་འཛིན་ཐུབ་མཁན་ཅིག་དེ་འདྲ་ཡིན་དུས་ད་ག་རེ་ཞུ་དགོས་རེད། ས་བཅད་གཉིས་པ་ཞུ་དགོས་རེད་བ། འོ་དེ་ཨ་ནི་ང་རང་ཚོའི་ཆེད་ལས་དང་རིགས་གཅིག་རྐང་འཛིན་གྱི་ཐོག་ལ་གོམ་པ་སྤོ་དགོས་ཀྱི་འདུག་དེ་གཅིག་བྱས། ད་དེ་ནས་གསུམ་པ་དེ་ཡིན་ད། ཡིག་རྒྱུགས་ཀྱི་དངངས་སྐྲག་སེལ་སྟངས་ཟེར། རྣམ་པ་ལྷན་རྒྱས་ད་ག་རང་རེད། ངའི་ཉེ་འཁོར་ལ་མང་པོ་ཡོད། དཀའ་ངལ་ཞེ་པོ་ཞིག་འདུག་གསུང་མཁན་རེད་བ། ནང་ནས་ཨུ་ཚུགས་སྐྱོན་གྱི་འདུག་པཱ་ལགས་ཨ་མ་ལགས་ཀྱིས་ཐག་པ་རྩ་བ་ཉིད་ནས་བཏང་གི་མི་འདུག་ང་རང་ཡང་བྱེད་འདོད་མེད་དེ་བྱེད་དགོས། ད་གང་ལྟར་དཀའ་ངལ་རེད། གང་ལྟར་དེ་གའི་ཚང་མ་ལོ། ད་གང་ལྟར་བཏང་ནི་བཏང་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེའི་ཐད་ལ་དངངས་སྐྲག་སེལ་སྟངས་ཟེར་ཏེ། བྱས་ཙང་རྣམ་པ་ལྷན་རྒྱས་ལ་ཡང་དངངས་སྐྲག་སེལ་ཟེར་ང་རང་ངོས་ནས་ཆ་བཞག་ན་ཡིག་ཚད་ཀྱི་དངངས་སྐྲག་དེ་ཆེ་མདོག་ཧམ་སེ་ཁྱེར་ཐུབ་མི་འདུག་ཁོ་ན་གཏིང་ལྗིད་པོ་ཡོད་ས་རེད་བ། བྱས་ཙང་། དེ་ཡིན་དུས་དེའི་ཐད་ལ་དངངས་སྐྲག་སེལ་སྟངས་ཟེར་ཏེ་སྤྱིར་བཏང་ང་རང་གི་བྱ་བའི་རྣམ་པ་ག་འདྲས་ཅིག་ལ་ཡིན་ནའི་ཡིན། ད་མདོར་བསྡུས་ན། བྱས་ཙང་ང་རང་ཚོ་སེམས་སྦུ་སུབ་དོག་པོ་དང་། བསམ་བློ་ག་རེ་ལོག་རེད་འུ་ཐུག་པོ་དེ་འདྲས་དང་། ཡང་མེད་ན་ད་ང་གང་དྲག་ཅི་དྲག་བསམ་ཡག་གི་སེམས་རྒྱ་ཆུང་ཆུང་དེ་འདྲ་རྩ་བ་ཉིད་ནས་གནང་དགོས་ཀྱི་མ་རེད་ཟེར། ད་དེའི་ཐོག་ལ་ངས་རྣམ་པ་ལྷན་རྒྱས་ལེགས་བཤད་ཅིག་ཕུལ་བ་གཞན་དག་གིས་ཞུ་ཡ་མེད། དེ་ཡིན་མིན་ན་རྒྱ་གར་གྱི་སེམས་ཁམས་རིག་པ་མཁས་ཅན། མིའི་རིགས་ཀྱི་ལས་རྒྱུ་འབྲས་ཀྱི་སློབ་གསོ་བ་མཁས་ཅན། ཡང་མིན་ན་བཟོད་པ་སྨྲ་བ་ལ་མཆོག་ཏུ་གྱུར་པའི་གི་སློབ་དཔོན་དམ་པ་ཞི་བ་ལྷ་ཞུ་བའི་ཁོང་གིས་གསུང་རྒྱུ་གི་ཚིག་ཅིག་ཡོད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན། ད་ང་རང་མི་ཚེ་ནང་ཚིག་ད་ག་རང་ཡིན། བཟོ་ཡ་ཡོད་པ་བསྒྱུར་བཅོས་བཏང་ཡ་ཡོད་པ་ཅིག་ཡིན་སོང་ན་གསུང་གི་རེད། སེམས་ཁྲལ་བྱེད་དགོས་མ་རེད། སེམས་ཁྲལ་བྱེད་པ་ལས་ལྷག་པའི་ལས་ཀ་ཅི་ཡོད་རེད། ད་ལྟ་ནས་བྱས་འགྱུར་བ་བཏང་ཡ་གི་འགོ་རྩོམ་བྱ་སྤྱོད་སྤེལ། འགྱུར་བ་བཏང་ཡ་མེད་པ་ཅིག་ཡིན་སོང་ན་ད་ཁྱེད་རང་གི་སེམས་ཁྲལ་མི་ཚེ་གང་ཕར་བཞག་ལོ་འབུམ་གཅིག་བྱས་པ་ཡིན་ནའི་ལས་འགྱུར་ལྡོག་སྣེ་གང་འགྲོ་གི་མ་རེད། ལྡོག་སྐྱོན་རེད་གསུང་གི་རེད། དེ་འདྲ་ཡིན་པ་ཡིན་ཙང་གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། བྱས་ཙང་འདི་ང་རང་ཚོ་སེམས་ལ་ཉར་ཐུབ་ན་དངོས་གནས་ལས་ཀ་གང་ག་ལོ་སྤྱི་བཏང་ཆ་ནས་བཤད་ན་འདི་ཡི་རྐྱེན་ལ་འགྱུར་ཚར་ཤག་ད་ག་རང་རེད་བ། ང་ཚོང་པ་རེད། ཁེ་ལས་པ་ཞིག་ཡིན་བསྡད་དུས་ཙམ་པ་ད་སྐབས་སྐབས་ལ་སྡིག་པོ་རེད་བ། སྐབས་སྐབས་ལ་ཕམ་འགྲོ་གི་རེད། སྐབས་སྐབས་ལ་འཛད་སྤྱོད་པ་གོ་ལོག་འགྲོ་གི་རེད། སྐབས་སྐབས་ལ་འགྲན་ཡས་ཀྱི་གནག་སེམས་དང་གནོད་སེམས་ཆགས་བྱས་རང་བསྡད་ཁོང་ཚོ་འདི་འདྲས་བཟོ་གི་རེད། སྐབས་སྐབས་ལ་མ་རྩའི་དཀའ་ངལ་འཕྲད་ཀྱི་རེད། སྐབས་སྐབས་ལ་དོ་དམ་དཀའ་ངལ་འཕྲད་ཀྱི་རེད། སྐབས་སྐབས་ལ་ད་མདོར་བསྡུས་ན་སྲིད་ཇུས་དཀའ་ངལ་འཕྲད་ཀྱི་རེད། ག་རེ་འཕྲད་སོང་ནས་འགྱུར་ལྡོག་བཏང་ཡས་ཡོད་པ་ཅིག་ཡིན་སོང་ན་ད་ཁྱེད་རང་སེམས་ཁྲལ་འདི་ལས་འགྱུར་ལྡོག་བཏང་ཡས་དེ་ལ་འབད་བརྩོན་བྱེད་ཟེར་བ་ཐབས་ཤེས་གཏོང་ཟེར་བ་དེ་རིང་ནས་བཟུང་བྱས་འོ་འདི་ནང་བཞིན་བྱས་ང་རང་ཚོ་འཚོ་བའི་གི་གནས་སྟངས་ག་འདྲ་ཅིག་ལ་སྦྱར་བ་ཡིན་ནའི་ལས། ད་འགྱུར་བ་བཏང་ཡ་མེད་པ་ཟེར་ཏེ་ག་རེ་ལབ་ན་ཆུ་ཐུར་ལ་བབས་ཡ་སོགས་འདྲ་དཔེ་བཞག་པ་རེད། ཚེར་མ་སྐྱེ་ཡོང་དུས་ཙམ་པ་རྩེ་རྣོ་པོ་སྐྱེ་གི་འདུག་སྲན་མ་སྐྱེ་ཡོང་དུས་སྲན་མ་རིལ་རིལ་སྐྱེ་གི་འདུག་ད་དེ་ང་ཚོས་བསམ་འཆར་བཏོན་ན་ད་དེ་བླུན་པོ་རེད་ཟེར་བ་རེད། སྲན་མ་སྐྱེ་དུས་ཙམ་པ་རིལ་རིལ་སྐྱེ་གི་འདུག་ད་ཞུ་གཏུག་རྒྱག་གི་ཡིན། ཁྲིམས་ལ་གཏུག་གི་ཡིན། ཚེ་མ་སྐྱིད་ཡོང་དུས་རྣོ་པོ་རྐྱང་རྐྱང་སྐྱིད་འདུག་ང་སྐྱིད་པོ་ཅང་མི་འདུག་དེ་འདྲས་ལབ་ཡིན་ན་ཡོང་གི་མ་རེད་ཟེར། དེ་ཚོ་ཆོས་ཉིད་རེད་ཟེར་བ་རེད། འགྱུར་ལྡོག་བཏང་ཡ་མེད་མགྱོགས་དེ་འདྲས། བྱས་ཙང་ང་རང་ཚོ་ཆོས་ཉིད་ངས་ད་ཅི་དེ་འདྲས་ཅིག་ཞུ་འདོད་བྱུང་། བྱས་ཙང་ང་རང་ཚོ་ཡིག་རྒྱུགས་དེ་ཐུགས་ཁྲལ་ཞེ་དྲག་མ་གནང་། སྔོན་མ་ཁྱེད་རང་སློབ་གྲྭའི་སློབ་ཆེན་གྱི་གནས་སྐབས་སུ་སློབ་སྦྱོང་ཡག་པོ་ཞེ་པོ་བརྩོན་ལེན་བྱེད་མཁན་ཅིག་ཡིན་ན་ཡིག་རྒྱུགས་ལ་ཐུགས་ཁྲལ་དེ་ཙམ་གནང་དགོས་ཀྱི་མ་རེད། ད་ལྟ་གནང་ཡག་དེ་ཆོས་ཉིད་ག་རེ་ལབ་ན་སྔོན་མ་ཁྱེད་རང་ལྷོད་ལྷོད་བྱས་བསྡད་པའི་གི་འབྲས་བུའི་ཆོས་ཉིད་ཅིག་རེད། བྱས་ཙང་གལ་ཡོད་མ་རེད་ཞུ་གི་ཡོད། ལྷོད་ལྷོད་བྱས་བཞུགས་ད་དུང་འདུག་དེ་འདྲ་ཡིན་པ་ཡིན་ཙང་གཙོ་བོ་དེ་ང་རང་ཚོ་དྲང་པོ་ཞུས་ན་ད་མདོར་ན། དེ་ནས་ཕར་ང་རང་ཚོའི་འཚོ་བ་ཟེར་དེ་ཐག་རིང་པོ་ཡིན་དུས་ཙམ་པ་དྲག་ཆར་རླུང་འཚུབ་ཕམ་ཁ་གྱོང་གུད་ག་འདྲས་ཅིག་འཕྲད་པ་ཡིན་ནའི་ལས་འགྱུར་ལྡོག་བཏང་ཡ་ཅིག་ཡོད་སོང་ན་དགའ་བ་སྒོམ་སྡོད། ད་ག་རང་མ་གཏོགས་གཞན་དག་བསམ་བློ་ཁྱེར་བཏང་དགོས་ཀྱི་མི་འདུག་འདི་དངོས་གནས་ཕན་པོ་ཞེ་པོ་ཅིག་འདུག་ད་འདི་དངོས་གནས་སེམས་ཁམས་རིག་པས་ཡང་མིན་ན་སེམས་ཁམས་མཁས་དབང་གིས་ཞིབ་འཇུག་པས་ཀྱིས་ལོ་སྟོང་ཕྲག་མང་པོ་ཞིབ་འཇུག་བྱས་པའི་མཇུག་འབྲས་ཡིན་ས་རེད་དེ། ང་རང་ཚོ་ཡག་པོ་འདུག་བ། ནད་པ་གཉིས་ཡོད་པ་ཆ་བཞག་རེད་བ། དཔེར་ན་ང་ཡི་སྐྲན་ཕོག་བསྡད་ཡོད་རེད། ཕ་ནང་ནས་སྐྲན་ཕོག་བསྡད་ཡོད་རེད། གྲོགས་པོ་གཉིས་ཀ་སྐྲན་ཕོག་པ་རེད། ཡིན་པ་ཡིན་ན་ང་ག་རེ་བྱས་པ་རེད་ལབ་ན་ངས་ད་སྐྲན་ནི་ཕོག་སོང་། ད་ཁྱེད་སེམས་ཁྲལ་བྱས་ན་ཆོག་པ་མ་རེད། དེ་ལས་ལྷོད་ལྷོད་བྱས་བྱས་ཟ་ཡ་ཡོད་པ་དེ་ག་ཟས། ལྟ་ས་ཡོད་པ་དེ་ག་བལྟས་ལྷོད་ལྷོད་བྱས་བྱས་བསྡད་ན་ད་འདི་རླབས་ཆེ་གི་རེད་བསམ་བྱས་བྱས་ཡོད་ན་གང་ཚང་ཟེར་ནས་ཁོ་རང་སྐྲན་ནད་དེ་སངས་དྲག་འགྲོ་ཡ་ཉེན་ཁ་ཆེན་པོ་རེད་བ་ལ། ད་གཞན་དག་དེ་ད་དཔེ་བསགས་སོང་། ད་ཡིན་ཤི་ང་ས་རུབ་སོང་། དེ་རིང་ནས་ཚར་སོང་བསམ་བྱས་སེམས་སྡུག་དང་དངངས་སྐྲག་ཤ་སྟག་ངང་ནས་འཚོ་བ་སྐྱེལ་བསྡད་པ་ཡིན་ན་ན་ཚ་སྡུག་རུ་སྡུག་རུ་ཚེ་ཐུང་རུ་ཐུང་རུ་འགྲོ་ཡ་དེ་ཆོས་ཉིད་རེད། བྱས་ཙང་དེ་འདྲ་ཡིན་དུས་འདི་གང་ག་ལོ་སྦྱར་གནང་ཡ་འདུག་ང་རང་ཚོའི་ད་ལྟའི་གདམས་ངག་འདི། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། བཟོ་བཅོས་རྒྱག་ཡ་ཡོད་པ་ཡིན་ན་མ་དགའ་མ་བྱེད། བཟོ་བཅོས་རྒྱག་ཡ་ཡོད་པ་ད་ག་རང་བཀྲ་ཤིས་རྟེན་འབྲེལ་རེད། བཀྲ་ཤིས་ཉིས་བརྩེགས་རང་རེད། འདི་ག་རང་རང་གིས་ཤུགས་རྒྱག་ཡ་བ་རེད་གསུང་གི་ཡོད་རེད་ད། བཟོ་བཅོས་རྒྱག་ཡ་མེད་མགྱོགས་ཅིག་ཡིན་ན་ནི་ད་འདི། སུ་གང་གིས་འགྱུར་ལྡོག་བཏང་ཐུབ་མ་རེད་ཟེར་བ། དཔེར་ན་ང་རང་འདི་རེད། ང་དཔལ་འབྱོར་རིག་པ་ཡང་མ་ཤེས་པ་བྱས། ཚོང་རྒྱབ་སྟངས་ཡང་མ་ཤེས་པ་བྱས་རེད་བ། ད་ཆོད་སེམས་ཡང་མེད་པ། སྙིང་སྟོབས་མེད་པ། འཆར་གཞི་མེད་པ་དེ་འདྲ་ཞིག་ཡིན་ན། ད་མདོར་བསྡུས་ན་མང་ཡོན་དང་བིལ་གེ་ཚི་གཉིས་ཀྱིས་གཅིག་གིས་གཡས་ནས་བསྒྱུར་གཡོན་ནས་བསྒྱུར་བྱས་ང་ཁྲིད་ནས་ལས་ཕྱུག་འགྱུར་གྱི་ལམ་ལ་ང་ནམ་ཡང་འགྲོ་སྲིད་ཀྱི་མ་རེད། རྒྱུ་མཚན་ག་རེ་ལབ་ན། ང་ལ་ཆོས་ཉིད་ཀྱི་གནས་སྟངས་ཀྱི་ཐོག་ནས་ང་དཔལ་འབྱོར་ཡོང་ཡ་མེད་པ་ཆགས་ཤིང་ང་གེ་གེ་མི་འདུག་འཆར་གཞི་མེད་པ། དམིགས་ཡུལ་མེད་པ། སྡུག་རུས་མེད་པ། ཆོད་སེམས་མེད་པ། འོ་དེ་འདྲས་རེད། ད་ཁྱེད་རང་ཡོད་པ་ཅིག་ཡིན་སོང་ན་དཔལ་འབྱོར་ཡོང་ཡ་ད་ག་རེ་ཡིན་པ་ཡིན་ན་ཡོང་ཡ་དེ་ཆོས་ཉིད་རེད་ཟེར་ཡ་ཡི་དེ། བྱས་ཙང་དེ་ཡིན་བསྡད་དུས་ཨ་ནི་ད་མདོར་བསྡུས་ན་ཡིག་རྒྱུགས་ཀྱི་དངངས་སྐྲག་སེལ་སྟངས་ཟེར་དེ་ང་རང་གི་ད་གཙོ་བོ་འདི་ལ་དམིགས་པ་ཞིག་གང་ཡང་མིན། ང་རང་ངོས་ནས་བཤད་ཡིག་རྒྱུགས་ཟེར་ཞེ་པོ་ཞེ་པོའི་ཉེན་ཁ་ཆེ་ས་གང་ཡང་བརྩི་གི་མེད། ད་དུང་མ་ལོན་ན་ལེགས་ཙི་ཡག་ཡག་བཟོ་ཞིག་འདུག་ཁོ་ག་རེ་ཡིན་ཟེར་ན་ད་ལྟ་དེ་འདྲས་ཞིག་ཡོད་རེད་བ། ང་རང་ཚོས་སྐྱུར་མོ་གཅིག་དང་མ་འཕྲད་པ་ཡིན་ན་མངར་མོ་ཐམས་ཅད་ཅང་ཅང་རེད་གསུང་ཡ་ཅིག་ཡོད་རེད་བ། དེ་དངོས་གནས་རེད་ཤག་དཔེ་དེ། དེ་ཡིན་བསྡད་དུས་ཙམ་པ་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་མདོར་བསྡུས་ན་གལ་ཏེ་བཅོས་སོ་ཟེར་ཡ་གི་ཤོ་ལོ་ཀ་དེ་ང་རང་ཚོའི་ནང་ལ་བསྟིམ་ཐུབ་པ་ཞིག་གནང་རོགས་གནང་ཟེར་བྱས། ད་དེ་ནས་བཞི་པ་དེ་ཞུས། ཨ་ནི་ད་ག་ཙམ་བཤད་པ་ཡིན། བཞི་པ་དེ་དཀའ་སྡུག་ལ་ཁ་གཏད་གཅོག་སྟངས་ཟེར་དེ་ཡིན། ད་དཀའ་ངལ་དང་སྡུག་བསྔལ་ལ་ཁ་གཏད་ཁ་གཏད་ག་འདྲས་སེ་ལངས་དགོས་ཀྱི་རེད་ཟེར་བ། དེ་ངས་རྣམ་པ་ལྷན་རྒྱས་ལ་ཁ་གཏད་གཅོག་ཟེར་དེ་ཙམ་མིན། ང་རང་རང་ལ་དངོས་ཡོད་ཀྱི་ཉམས་མྱོང་ཤོད་ཡོད། དེ་གང་ཡིན་ཞུས་པ་ཡིན་ན་ངས་འདིར་བཞག་འཛམ་གླིང་གི་ཐོག་ནས་སློབ་སྦྱོང་ཡག་ཤོས་བྱེད་ཡག་གི་ཐབས་ས་གཉིས་རང་འདུག་གཅིག་དེ་གཞན་ལ་བསླབ་ཡག་དེ་རེད་ཤག་ནུས་རྩལ་འཕེལ་རྒྱས་འགྲོ་ཡག་གི་ཐབས་རྩལ་ཡག་ཤོས་གཅིག་འདུག་སྡུག་པོ་དཀའ་ངལ་ཕམ་ཁ་འཕྲད་དེ་རེད་ཤག་ཁྱེད་རང་འཇོན་ཐང་འཕེལ་རྒྱས་འགྲོ་དགོས་བསམ་ན། འཇོན་ཐང་སྦྱང་ཡག་ཟེར་རྫུན་མ་རེད། འཇོན་ཐང་འཕེལ་རྒྱས་འགྲོ་དགོས་པ་དང་ཐབས་རྩལ་འཕེལ་རྒྱས་འགྲོ་དགོས་ན་ད་ཁྱེད་རང་ལ་ཕམ་ཁ་འཕྲད་དགོས་ཀྱི་ཡོད་རེད། གྱོང་འཕྲད་དགོས་ཀྱི་ཡོད་རེད། མིས་མགོ་སྐོར་བཏང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་མི་གིས་མཐོང་ཆུང་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དཀའ་སྡུག་འཕྲད་དགོས་ཀྱི་ཡོད་རེད། འོ་འདི་གས་འཕྲད་སོང་ན། ད་ཁྱེད་རང་ཉིན་རེ་ལས་ཉིན་རེ་མ་བསྡད་པ། ད་སུ་གང་ཡར་རྒྱས་མ་འགྲོ་བའི་ས་ཆ་ཞིག་ལ་ཁྱེད་རང་ཡར་རྒྱས་འགྲོ་རྒྱུ་གཏན་འཁེལ་རེད། ད་ཁྱེད་རང་ད་ལྟ་སུམ་ཅུ་ལ་བྱང་པོ་རང་ཡོད་མ་རེད། ལབ་དང་མི་ལ། ད་མི་གིས་དྲི་གི་རེད། ཨོ་རྒན་ལགས་ཀྱིས་སུམ་ཅུ་པ་ཁྲིད་པ་ཐུགས་རྗེ་ཆེ། གཅིག་གཅིག་གཉིས་གཉིས་གཅིག་ནང་ཕ་མཐུན་པ་ཞིག་འདུག་འོ་དེ་ག་རེ་རེད་ལབ་སོང་ན། ད་ཁྱེད་རང་དཔེ་དེབ་མ་ཀློག་རང་ཀློག་རེད། བྱས་ཙང་དེ་ཡིན་བསྡད་དུས་ང་རང་ངོས་ནས་ཆ་བཞག་ན་ཤེས་ཡོན་སློབ་སྦྱོང་ཡར་རྒྱས་འགྲོ་ཡའི་ཐབས་ཤེས་ཡག་ཤོས་ཤིག་དེ་གཞན་དག་ལ་བསླབ་ཡ་དེ་བྱས། ཐབས་རྩལ་དང་ནུས་རྩལ་འཕེལ་རྒྱས་འགྲོ་ཡ་ཐབས་ཤེས་ཡག་ཤོས་དེ་དཀའ་སྡུག་མྱངས་ཡ་ཕམ་ཁ་འཕྲད་ཡ་འོ་དེ་གས་ཚང་མ་རེད་ཤག་བྱས་ཙང་དེ་ཡིན་བསྡད་དུས་དཀའ་སྡུག་ལ་ཁ་གཏད་གཅོག་སྟངས་ཟེར་ཏེ་སྔོན་འགྲོའི་ཚུལ་དུ་དེ་འདྲས་ཅིག་ཞུས་འདུག་བ། གཅིག་དེ་ག་རེ་རེད་ལབ་ན་ང་རང་ཚོ་འདི་འདྲས་ཅིག་རེད་ཤག་མིའི་མི་ཚེ་ཟེར་ཡ་དེ་རེད་བ། འདུག་བྱས་ནས་ང་རང་ཚོའི་བདེ་སྐྱིད། ཡང་མིན་ན་ང་རང་ཚོའི་ཕུགས་འདུན། ཡང་མིན་ན་ང་རང་ཚོས་ད་མདོར་བསྡུས་ན་ང་ཡག་པོ་ཆགས་དགོས་ཡོད་ཟེར་དམིགས་ཡུལ་ཡོད་རེད་བ། དེ་གས་ཚང་མ་ལོ་དམིགས་ཡུལ་དེ་དཔེར་ན་ཆ་བཞག་པ་ཡིན་ན། བརྒྱ་ཆ་ད་100་ཐམ་པ་བྱས་རེད་བ། དེའི་སྒང་ལ་དཀའ་སྡུག་བརྒྱ་ཆ་100་ཐམ་པ་བྱས། ཁོ་གཉིས་འདུག་སྤེལ་བྱས་ཡོད་པ་ཡིན་ན། ང་རང་ཚོ་དམིགས་ཡུལ་རེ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 ་ལོན་དགོས་དུས་ཙམ་པ་དཀའ་སྡུག་དེ་བརྒྱ་ཆ་100་ཐམ་པས་ཚིག་གི་མི་འདུག་ཕར་བཅད་དགོས་ཡ་དེ། སྤྱིར་བཏང་ལྡབ་གཅིག་ཙམ་འགྲོ་དགོས་ས་རེད། བྱས་ཙང་ང་རང་ཚོས་ང་རང་མི་མང་པོ་ཅིག་གིས་གསུང་མྱོང་ཡོད་ལ། ལྷག་པར་དུ་ཚོང་ལས་འགོ་བཙུགས་པའི་གནས་སྐབས་སུ་མིས་སློབ་གསོ་དེ་འདྲས་རྒྱབ་མྱོང་ཡོད། ད་རང་འགོ་བཙུགས་སྟངས་ཡག་པོ་བཙུགས་སོང་། འགོ་བཙུགས་སྟངས་དེ་བལྟས་པ་ཡིན་ནའི་ལས་ཨོ་ཙེ་ཡོང་ས་རེད། ད་ཡིན་ནའི་ལས། ད་དེ་ཡང་མ་ཚོང་ལས་ཟེར་ཁེ་ལས་ཟེར་འགོ་བཙུགས་ཚར་སོང་ན། སྡུག་བསྔལ་དང་ཕངས་པ་ཟེར་ཡ་དེ་ཆུའི་གཉེར་མ་ནང་བཞིན་བྱས་བྱས་རི་ནས་འབབ་རྡོ་རིལ་བུ་ནང་བཞིན་བྱས་ཟག་ཡོང་གི་རེད། འོ་འདུག་སེ་བྱས་ལོ་གཉིས་གསུམ་སྡུག་རུས་རྒྱབ་ཐུབ་སོང་ན། མཐར་གཏུགས་ན་གྲུབ་འབྲས་དེ་སུའི་རེད་ལབ་སོང་ན་སྡུག་རུས་རྒྱབ་ཐུབ་མཁན་མི་དེ་རེད་ཟེར་བྱས་གསུང་གི་འདུག་ལ། ད་ག་རང་རེད་ཤག་ཆོས་ཉིད་ལས་ད་ག་རང་ཡིན་ས་རེད། བྱས་ཙང་དེའི་ཐོག་ནས་ཀྱང་ང་རང་ཚོས་ཀྱི་ད་དཀའ་སྡུག་ལ་ཁ་གཏད་བཅག་ཟེར་གཙོ་བོ་རང་ཉིད་བདེ་སྐྱིད་ལ་དགའ་པོ་ཡོད་ན། རང་ཉིད་འཚོ་བ་ཕུན་སུམ་ཚོགས་པོ་ཅིག་ལ་དགའ་པོ་ཡོད་ན། རང་ཉིད་ཀྱི་ཕུགས་འདུན་དེ་རང་ཉིད་ཀྱི་ཡང་དག་པའི་ཐོག་ནས་བསུ་དགོས་ཀྱི་ཡོད་ན། 100%ཕུགས་འདུན་དེའི་གི་ཕུགས་འདུན་གྱི་རི་གཅིག་ཡིན་ན་དེ་ལ་དཀའ་སྡུག་གི་རི་བོ་གཉིས་བརྒལ་དགོས་ཡ་དེ་ཆོས་ཉིད་རེད་ཤག་དཀའ་སྡུག་གི་རི་བོ་གཉིས་བརྒལ་སོང་ན་དཀའ་སྡུག་གི་རི་བོ་གཅིག་དང་ཕུགས་འདུན་གྱི་རི་བོ་གཅིག་དེ་ག་རེ་ཟེར་ན་གྲུབ་འབྲས་རེད། ཡང་གཉིས་ཀ་གྲུབ་འབྲས་ཆགས་ཤག་ད་ག་ནང་བཞིན་ང་རང་ཆ་བཞག་ན་ཕམ་ཁ་100རག་པ་ཆ་བཞག་རེད་པ། ཕམ་ཁ་100རག་ཡ་དེ་ག་རེའི་ཆེད་དུ་རེད་ཟེར་ན། ང་རང་གི་ལེགས་གྲུབ་100ཡོང་ཡ་ཆེད་དུ་རེད། ཕམ་ཁ་100རག་ཚར་ལེགས་གྲུབ་100ཡོང་སོང་ན། དེ་དུས་ཕམ་ཁ་100དེ་གས་ག་རེ་ཆགས་འདུག་ལབ་ན་ཡང་ཡང་ལེགས་གྲུབ་རེད་ཤག་དེ་འདྲས་ཡིན་ཙང་ང་རང་ཚོ་མ་འོངས་པ་ན་དཀའ་སྡུག་ག་འདྲ་ཅིག་འཕྲད་པ་ཡིན་ནའི་ལས་བ་ད་གདོང་ཐུག་རྒྱབ་ཀྱང་། ཁྱེད་རང་རུ་བ་ལ་གྲུབ་འབྲས་མགྱོགས་པོ་ལ་ཐོན་དགོས་མཁན་གྱི་མི་ཞིག་བྱེད་དགོས་ཀྱི་འདུག་ན། དཀའ་ངལ་ག་འདྲ་ཞིག་འདུག་ནའི་ལས་གཡོལ་མ་བྱེད་མ་བྱེད་ཁར་འདུག་ཁོ་རང་དཀའ་ངལ་མདུན་ཁོ་ལ་མཆོང་དགོས་ཀྱི་འདུག་ཁྱེད་རང་མགྱོགས་མྱུར་གྱི་ངང་ལ་རླབས་ཆེན་འཕེལ་རྒྱས་ཅན་གྱི་མི་ཞིག་ཆགས་དགོས་འདུག་ཕམ་ཁ་དེ་གྱོང་ག་འདྲ་ཞིག་བསྐུར་དགོས་ཡོད་ནའི་ལས་དེ་ཚོ་ལ་མ་འཛེམ་པ་བྱས་བྱས་མདོར་བསྡུས་ན། ལྷགས་པས་རྒྱབ་ནས་བདས་པ་ནང་བཞིན་བྱས་ད་དུང་ཤུགས་ཆེ་རུ་བཏང་དགོས་ཀྱི་འདུག་ང་རང་ཚོའི་གི་ད་མེས་པོའི་གི་དཔེའི་ནང་ལ་ཁ་རྒྱུན་ནང་ལ་ཡོང་གི་འདུག་ག་ལྕགས་སྲབ་རུ་སྲབ་འགྲོ་དུས་ཙམ་པ་ཐོག་ནག་རུ་ནག་རུ་བཏང་དགོས་ཀྱི་རེད་གསུང་གི་འདུག་ག་དེ་འདྲ་ཞིག་མ་བཏང་བ་ཡིན་ན་བཟོ་ལྟ་བཟོ་ཐུབ་མ་རེད། དེ་བས་ཀྱང་དུས་རབས་དེ་རེད་བ། ད་དུས་རབས་འདི་ག་པར་སླེབས་ཀྱི་འདུག་ཟེར་ན་བརྡ་འཕྲིན་གྱི་དུས་རབས། ཚོང་ལས་ཀྱི་དུས་རབས། བྱས་ཙང་ང་རང་ཚོས་ངས་མཇུག་འདི་ལ་གཙོ་བོ་གཅིག་ཞུ་ཡ་དེ། བརྡ་འཕྲིན་གྱི་དུས་རབས་ཟེར་དེ་ག་རེ་དགོས་ཀྱི་ཡོད་རེད་ལབ་ན། ང་རང་ཚོ་ལ་ཚན་རྩལ་གྱི་གོ་རྟོགས་དགོས་ཀྱི་ཡོད་རེད། ཚན་རིག་གི་རྒྱུན་ཤེས་ཤེས་བྱ་དགོས་ཀྱི་ཡོད་རེད། བརྡ་འཕྲིན་གྱི་ལག་རྩལ་དགོས་ཀྱི་ཡོད་རེད། དེ་བས་ཀྱང་འཛམ་གླིང་ག་པར་ཁ་ཕྱོགས་ཀྱི་ཡོད་ན་ཁ་ཕྱོགས་པ་དེ་དང་མཉམ་པའི་གི་ད་མདོར་ན། ཁོར་ཡུག་གམ་མཁའ་དབུགས་འདི་རང་ཉིད་དེ་ནང་ལ་འཛུལ་ཐུབ་པ་ཅིག་ཚུད་ཐུབ་པ་ཅིག་100%དགོས་ཀྱི་ཡོད། དེ་མེད་ན་ཁྱེད་རང་ཡང་ཟུར་ཅིག་ལ་འབུད་རྒྱུ་གཏན་འཁེལ་རེད། དེ་ཞིག་རེད། དེ་ནས་གཉིས་པ་དེ་ག་རེ་ཞུ་བ་ཡིན་ན། འཛམ་གླིང་ཁོ་རང་གི་མཐར་གཏུགས་ན་འབབ་ས་དེ་དཔལ་འབྱོར་སྒང་ལ་འབབ་ཀྱི་རེད། དཔེར་ན་ཆ་བཞག་ན་རེད་བ། ང་རྩོམ་པ་པོ་ཅིག་རེད། ག་ནས་ཅིག་གིས་རྩོམ་རྒྱབ་པ་ཆ་བཞག་རེད་བ། ཁོ་རང་གིས་དེབ་སྐད་གྲགས་ཆེན་པོ་ཅིག་རྩོམ་པ་རེད། རྩོམ་པ་ཡིན་ནའི་ལས་མཐར་གཏུགས་ན་དེ་དཔལ་འབྱོར་དེ་འབབ་དགོས་ཀྱི་རེད། དཔལ་འབྱོར་ཟེར་ཡ་དེ་ང་རང་ཚོས་ལྟ་ཚུལ་ངན་པ་བལྟ་མི་རུང་རེད་བ། དཔལ་འབྱོར་ཟེར་ཡ་དེ་ག་རེ་རེད་ཞུས་པ་ཡིན་ན་མིའི་མི་ཚེ་གི་དགོས་མཁོ་ཆེ་ཤོས་ཅིག་རེད། བྱས་ཙང་འདི་ཡིན་བསྡད་དུས་ང་རང་ཚོས་ཁྲོམ་རའི་ནང་ལ་རྐང་པ་ཕུག་ཐུབ་ཡ། ཁྲོམ་རའི་ནང་ནས་ས་ཆ་ཟིན་ཐུབ་ཡ། མདོར་བསྡུས་ན་ཨང་དང་པོ་དེ་ང་རང་ཚོ་འཚོ་ཐབས་ཀྱི་གནད་དོན་སྒང་ལ་ཐག་གཅོད་བྱས་དང་ངེས་པར་དུ་བསམ་གཞིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་བྱས་ཙང་ང་རང་ཚོ་ལ་སྡིངས་ཆ་མང་པོ་ཡོད་རེད། སྡིངས་ཆ་ཀུན་གྱི་ནང་ནས་བདག་པོ་རྒྱབ་ཡ་མང་ཤོས་ཅིག་དང་ཡང་བདག་པོ་རྒྱབ་ཡ་ཉུང་ཤོས་ཅིག་དེ་ག་རེ་ལབ་ན་ཁྲོམ་ར་ཟེར་དེ་རེད། སུ་འཛུལ་འཛུལ་རེད། དེའི་ནང་ལ་ཁྱེད་རང་གིས་གྲུབ་འབྲས་ཅིག་དཀའ་ལས་ཅིག་རྒྱབ་ཐུབ་པ་ཡིན་ན་100%ཁྱེད་རང་རྒྱལ་ཁ་ཡིན་པ་གཏན་འཁེལ་རེད་ཤག་དེ་འདྲ་ཡིན་པ་ཡིན་ན་མཇུག་དེ་ལ་དཀའ་སྡུག་ལ་ཁ་གཏད་གཅོག་སྟངས་ཟེར་ཏེ་དེ་འདྲའི་ཅིག་ལ་བཤད་ཀྱི་ཡིན། ཨ་ནི་ཡང་དུས་ཚོད་ཧ་ཅང་གི་མང་པོ་འགོར་ཐལ་ས་རེད། བྱས་ཙང་གཙོ་བོ་དེ་རྣམ་པ་ལྷན་རྒྱས་ཚ་སྡུག་ཚ་བོ་ཞུ་འདུག་བ། བྱས་ཙང་སྐུ་ལས་ཁག་སོང་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་གཙོ་བོ་དེ་མ་འོངས་པ་ན་རླབས་ཆེན་མི་སྣ་ཅིག་ཏུ་འགྱུར་བར་ཤོག་བ། དཀའ་ངལ་ཡང་འཕྲད་པར་ཤོག་དེ་བས་ཀྱང་དཀའ་ངལ་དེ་དབུས་ནས་ག་རེ་ཞུ་དགོས་རེད། རྒྱལ་ཁ་ལེན་མཁན་ཅིག་ཏུ་འགྱུར་བར་ཤོག་ཟེར་སྨོན་ལམ་ཞུ་གི་ཡིན། ད་ག་ནང་བཞིན་རྣམ་པ་ལྷན་རྒྱས་དཔེ་ཀློག་གི་དབུས་ནས་འཁྲུངས་ཟིན་པའི་མེ་ཏོག་གསོན་པོ་ཞིག་ཏུ་སོས་པ་ཅིག་ཏུ་འགྱུར་བར་ཤོག་ཟེར་ནས་རེ་བ་དང་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་མཇུག་འདི་ལ་རྣམ་པ་ལྷན་རྒྱས་ཀྱི་དྲི་བ་ག་རེ་ཡོད་ནས་སྐར་མ་30དུས་ཚོད་འདི་ནང་གནང་རོགས་བྱེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ད་ལྟ་གཤམ་གྱི་དུས་ཚོད་སྐར་མ་29འདུག་དུས་ཚོད་འདིའི་ནང་ལ་ཁྱེད་རང་ཚོས་དྲི་བ་གནང་རོགས་བྱེད། ངས་ལྷག་མ་དེ་དེབ་ཞུ་དགོས་རེད་པས། དེ་འགྲེལ་བཤད་ཐུང་ཐུང་ཞུས་རེད་པ། དེ་གི་དཀྱིལ་དེ་མི་ཁ་སྤྲོད་བྱེད་མཁན་སུ་འདུག་པ། གུག་གུག་སུ་ངས་དེ་དྲི་རྟགས་ཡིན། དྲི་བའི་རྟགས། ཝུན་ཧའོ་དེ་ཡིན། དེ་སྦྱར་དགོས་ཡ་དེ་ང་རང་ཚོ་བྱས་ཙང་ང་ཚོའི་སྤྱི་ཚོགས་ནང་ལ་གསར་གཏོད་ཞེ་དྲག་ཡོད་མ་རེད་པ། ཞེ་དྲག་ཟེར་ནས་ད་མི་འདུག་མེད་པ་ཡིན་ཙང་ཨ་ནི་གསར་གཏོད་མེད་ཡ་དེ་ག་ས་ཀླད་པ་བཙོག་གི་བཞག་པ་དང་བསམ་གཞིག་ཉུང་དྲགས་པ། དྲི་བ་མེད་པ། བགྲོ་གླེང་མེད་པ། བསམ་ཚུལ་སྤེལ་རེས་མེད་པ། འོ་དེ་འདྲས་ཤ་སྟག་གི་མཇུག་འབྲས་རེད་ཤག་ཟེར་མི་བྱས་ཙང་ངས་འདིའི་ནང་ལ། དང་པོ་དེབ་ཀྱི་མ་གདན་དེ་སྔོན་པོ་དང་དམར་མོ་རེད་འདུག་བ། དེ་གཉིས་གཉིས་ང་རང་ཚོ་ལྟ་གྲུབ་མཐུན་གྱི་མ་རེད། དཔེར་ན་ང་རང་ཚོ་ཆོས་ལུགས་ཡིན་པ་ཆ་བཞག་ན་ཁྱེད་རང་ཡེ་ཤུ་རེད། ང་ནང་པ་རེད། ཁྱེད་རང་ཁ་ཆེ་རེད། དེ་འདྲས་ཡིན་དུས་གལ་ཡོད་མ་རེད། ཡང་མིན་ན་ཁྱེད་རང་ལུང་པ་མི་ནས་རེད། ང་ལུང་པ་འདི་ནས་རེད། གལ་ཡོད་མ་རེད། ཕ་མཐུན་པོ་དཀར་པོ་དམར་མོ་དང་སྔོན་མོ་ནང་བཞིན་ཡིན་ནའི་རེད། ཡིན་ནའི་ང་རང་ཚོ་ཁ་སྤྲོད་བྱས་བྱས་གྲོས་བསྡུར་བྱས་བགྲོ་གླེང་བྱས་བསམ་ཚུལ་བརྗེ་རེས་བྱས་མཉམ་ལས་བྱེད་དགོས་རེད། ཁ་སྤྲོད། ད་མི་གཉིས་སྐད་ཆ་བཤད་བསྡད་པའི་བཟོ་ཅིག་ད་དེའི་གི་དྲི་རྟགས་རྒྱབ་དགོས་ཡ་དེ་ང་རང་ཚོ་འཚོ་བའི་ནང་ལ་དྲི་རྟགས་མང་པོ་དགོས་ཀྱི་རེད། དྲི་བ་མང་པོ་དགོས་ཀྱི་རེད། དྲི་བ་ཡོད་ན་ཀླད་པ་འགུལ་སྐྱོད་བཏང་ཐུབ་ཀྱི་རེད། ཀླད་པ་ཟེར་ཇི་ཙམ་གྱི་འགུལ་སྐྱོད་བཏང་ན་དེ་ཙམ་གྱི་སི་རུ་སི་རུ་སི་རུ་བྱས་བསམ་བློ་སྣ་མང་འཁོར་མཁན་ཆགས་ཀྱི་རེད། གཞུག་གུ་སྤྱིར་བཏང་ ད་ལྟ་ག་རེ་ཟ། གཟའ་མིག་དམར་སྒང་ལ་མ་གཏོགས་འགྲོ་ཐུབ་ཡོད་མ་རེད། ཕུར་བུ་དང་པ་སངས་སྒང་ལ་འགྲོ་མཁན་དེ་ང་ཚོ་ཡིན་གྱི་རེད་བསམ་གྱི་འདུག་དྲི་བ་མང་རུ་བཏང་དགོས་ཡ་དེ་དེ་འདྲས་ཅིག་བྱས། དེ་ནས་ངས་དཀྱིལ་དེ་དེ་ཡོད་རེད། སྙིང་གཟུགས་ཅིག་དྲི་བ་གཉིས་ཀྱི་མཚམས་དེ། སྙིང་གཟུགས་དེ་ག་རེ་ཟེར་ན་དཔེ་དེབ་ལ་ང་ཚོ་དགའ་ཞེན་ཡོད་དགོས་པ། དཔེར་ན་ཆ་བཞག་ན། སྦི་རག་ལ་གོམས་གཤིས་ཆགས་པའི་མི་གཅིག་སྦི་རག་ལ་གོམས་པ་ནང་བཞིན་ང་རང་ཚོའི་དཔེ་ཀློག་ལ་གོམས་དགའ་ཞེན་ཡོད་པ། ད་ག་ནང་བཞིན་ཡང་གཅིག་ག་རེ་ཞུ་དགོས་རེད། བོད་ཐུག་ལ་དགའ་པོ་ཆགས་པ་ནང་བཞིན་ང་རང་ཚོ་དཔེ་ཀློག་ལ་དགའ་པོ་ཆགས་པ། ད་གཙོ་བོ་སྙིང་གཟུགས་དེ་གི་དཔེ་ཀློག་ལ་དགའ་ཞེན་མཚོན་གྱི་ཡོད། དེབ་ཁ་སྦུབ་ལོག་བཞག་པ་རེད། དེབ་དེ། དེབ་ཁ་སྦུབ་ལོག་བཞག་པ་དེ་ང་ཚོས་དེབ་ཀློག་དགོས་རེད། ཡིན་ནའི་ང་ཚོ་དེབ་ཀྱི་གཡོག་པོ་ཆགས་རྒྱུ་ཡོད་མ་རེད། གཙོ་བོ་དེ་སོ་སོའི་བསམ་བློ་བཏང་བྱས་དེབ་དེ་ཁ་སྦུབ་ལོག་བྱས། ད་ངས་ང་རེ་ང་རེ་བསམ་བློ་བེད་སྤྱོད་གཏང་གི་ཡིན་བྱས་བྱས་བསམ་གཞིག་བྱེད་དགོས་རེད་བྱས་བྱས། དྲི་རྟགས་བཀོད་དགོས་ཡ་རྒྱུ་མཚན་དེ་ཡིན། བྱས་ཙང་ང་རང་ཚོ་འཚོ་བའི་ནང་ལ་དྲི་བ་ཡོད་ན་དངོས་གནས་ཡག་པོ་འདུག་ཨ་ནི་གང་ག་འཕེལ་རྒྱས་འགྲོ་གི་འདུག་ད་དུང་དྲི་བ་ཀླད་ཙེ་ཀླད་ཙེ་བསྐུལ་བྱས་གཏམ་བཤད་གནང་མཁན་ཡིན་ནའི་རེད། དགེ་རྒན་ཡིན་ནའི་རེད། ཀླད་ཙེ་ཀླད་ཙེ་དཀར་དགོས་རེད་བ། ཁོ་རང་ཡང་འཕེལ་རྒྱས་འགྲོ་གི་རེད་བསམ་གི་འདུག་བྱས་ཙང་དེ་ཡིན་དུས་ང་རང་ཚོས་དྲི་བ་གནང་རོགས་གནང་། ཐུགས་རྗེ་ཆེ།